བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་27་དང་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་པ་6་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་རེས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཆེས་མཐོའི་མི་སྣ་མང་པོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་གྱ་སྟོན་སྲུང་བརྩིའི་སྐབས་སུ་ཆེས་མཐོའི་གི་གཏམ་བཤད་མང་པོ་གནང་བའི་ནང་ནས་ཁག་ཅིག་ཟུར་འདོན་གྱིས་གཟིགས་འབུལ་ཞུ་རྒྱུ་དང་། ད་ག་ནང་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཆེས་མཐོའི་མི་སྣ་མང་པོ་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་གྱ་སྟོན་སྲུང་བརྩི་ཞུས་པ་དང་། ཆེས་མཐོའི་མི་སྣ་ཁོང་རྣམ་པས་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་འཕྲིན་རྒྱ་ཆེ་རྐྱེན་པས་གང་ཉིད་ཀྱི་ཐུགས་ཉེ་བའི་གྲོགས་པོ་དང་དད་ལྡན་རྒྱ་གར་བ་ཚོར་དགུང་གྲངས་80་ཕེབས་པའི་གྱ་སྟོན་སྲུང་བརྩིའི་གོ་སྐབས་མ་བྱུང་བར་བརྟེན། ད་རེས་༸གོང་ས་མཆོག་ལ་གྱ་སྟོན་འཚམས་ཞུའི་མཛད་སྒོ་འདི་གོ་སྒྲིག་གནང་བ་རེད། མཛད་སྒོ་གོ་སྒྲིག་ཐོག་ལ་རྐང་འགན་བཞེས་མཁན་རྒྱ་གར་གྱི་ཚོང་པ་གྲགས་ཅན་ཨ་ནལ་ཇིད་སིང་ལགས་རེད་འདུག་མཛད་སྒོར་རྒྱ་གར་གྱི་སྲིད་བློན་ཟུར་པ་ཌོག་ཊར་མན་མོ་ཧན་སིང་མཆོག་གིས་དབུས་པའི་སྲིད་བློན་གཞོན་པ་ཟུར་པ་དང་། བི་ཇེ་པི་ཆབ་སྲིད་ཚོགས་པའི་གཙོ་གནད་སྐུ་ཞབས་ཨེལ་ཀེ་ཨད་ཝ་ནི་མཆོག་སོགས་རྒྱ་གར་གྱི་ཆེས་མཐོའི་མི་སྣ་མང་དག་ཞིག་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་ཌོག་ཊར་མན་མོ་ཧན་སིང་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ནི་དཀོན་མཆོག་གིས་འཇིག་རྟེན་འདིར་གནང་བའི་ཕྱག་རྟགས་ཡག་ཤོས་དེ་ཡིན་ཅེས་ཀྱི་ཆེ་བསྟོད་ཞུས་འདུག་དེ་བཞིན་སྲིད་བློན་ཟུར་པ་ཁོང་༸གོང་ས་མཆོག་དང་མཇལ་འཕྲད་གོ་སྐབས་ནམ་བྱུང་ལ་རང་ཉིད་ཀྱི་མི་ཚེའི་ནང་སྔར་ལས་ལྷག་པའི་ཞི་བདེ་ཞིག་ཐོབ་ཀྱི་འདུག་རྒྱ་གར་དེ་དྲང་སྲོང་གི་ལུང་པ་ཞིག་ཡིན་པ་དང་༸གོང་ས་མཆོག་ཡང་རྒྱ་གར་དེ་དྲང་བདེན་གྱི་ལམ་ཕྱོགས་སུ་འདྲེན་རྒྱུའི་ཐོག་ལ་ཕན་ཐོགས་མཛད་མཁན་ཞིག་ཡིན། ཟིང་འཁྲུག་ཆེ་བའི་དུས་སྐབས་འདིར་ཁོང་གིས་ཆོས་ཕྱོགས་དང་ཚན་རིག་རིག་རྩལ་གཉིས་ཟུང་འབྲེལ་ཐོག་ནས་དངོས་པོ་ཡར་རྒྱས་གཏོང་རྒྱུར་སློབ་གསོ་གནང་གི་ཡོད། ངས་ད་རེས་ཏཱ་ལའི་བླ་མ་མཆོག་རྒྱ་གར་དང་ཨེ་ཤི་ཡ་ལྷག་པར་འཇིག་རྟེན་སྤྱི་ཡོངས་ལ་བྱིན་གྱིས་རློབ་པའི་ཆེད་དུ་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་ཞུས་འདུག། And he has always blessed me. And as a result, as I said, I came away a happier man, a man more at peace with myself. His Holiness is a representative of our ancient civilizations. Lord Buddha is the great champion he mentions very often, and he is the modern incarnation of Lord Buddha. And I can only pray that he lives long, he's blessed with long life, so that the people of India, the people of Asia, and the people of the world can claim to be privileged in having had his blessings. རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་ཡིན་པའི་སྐུ་ཞབས་ཨེལ་ཀེ་ཨད་ཝ་ནི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁྱད་དུ་འཕགས་པའི་ཁྱད་ཆོས་ནི་མི་རིགས་དབྱེ་བ་མེད་པར་ཚང་མས་ཁོང་ལ་དགའ་མོས་ཤུགས་ཆེ་བྱེད་བཞིན་ཡོད། ཁོང་ས་ཕྱོགས་གང་དུ་ཞབས་ཀྱིས་བཅགས་ཀྱང་ཚང་མར་བདེ་སྐྱིད་ཀྱིས་བྱིན་གྱིས་བརླབས་བཞིན་ཡོད་ཅེས་གསུངས་འདུག། In fact, one of the most outstanding characteristics of the Dalai Lama has been that wherever he goes, in whatever company he is, he is loved by all. རྒྱ་གར་གྱི་ཁྲིམས་རྩོད་པ་གྲགས་ཅན་དང་ཁྲིམས་ཀྱི་བློན་ཆེན་ཟུར་པ་རམ་ཇེཐ་མ་ལ་ནི་མཆོག་གིས་ཁོང་རང་ཉིད་འདས་པའི་ལོ་མང་པོ་ནས་༸གོང་ས་མཆོག་ལ་གུས་བརྩི་ཧ་ཅང་ཆེན་པོ་ཡོད་མཁན་ཞིག་ཡིན། གང་ཡིན་ཟེར་ན་༸གོང་ས་མཆོག་ནི་སྟོན་པ་བཅོམ་ལྡན་འདས་སྐུ་དངོས་དང་མཚུངས་ཤིང་། སྟོན་པའི་གསུང་ཉམས་ལེན་ཤུགས་ཆེ་ཤོས་མཛད་མཁན་ཡང་ཡིན་ཅེས་ཀྱི་ཆེ་བསྟོད་ཞུས་འདུག། I have been a great admirer of His Holiness for many, many years. And one of the great reasons is that he is a living Buddha and a living practitioner of the Buddhist doctrine. ལྡི་ལི་སྲིད་སྐྱོང་ན་ཇིབ་ཇང་གིས་སྲོལ་རྒྱུན་ནས་རྒྱ་གར་དེ་དྲང་སྲོང་གིས་ཕྱུག་པའི་གནས་ཤིག་ཏུ་བརྩི་གི་ཡོད། བདག་ཉིད་ཆེན་པོ་གྷན་དྷི་ནང་ལྟར་༸གོང་ས་མཆོག་གིས་ཀྱང་ཞི་བའི་ལྟ་གྲུབ་དེ་རྒྱུན་འཛིན་གནང་ནས་རྒྱ་གར་གྱི་ཡུལ་དེ་བཟང་ཕྱོགས་སུ་བསྒྱུར་གནང་མཛད་བཞིན་ཡོད་ཅེས་གསུངས་འདུག། In traditional India, before European conceptions of nationalism gained ground in the subcontinent, people considered the soil of their homes and their lands to be enriched and sweetened by the presence of Sufis, rishis, saints, and holy men. I take a leaf out of that traditional conception and suggest that in half a century that His Holiness has made India his home, he has, by his presence alone, made it a better place. We are exceptionally honored to have him in our midst. དཔལ་འབྱོར་བློན་ཆེན་ཟུར་པ་པི་ཅི་ཏམ་བ་རམ་གྱིས་༸གོང་ས་མཆོག་ནས་འཛམ་གླིང་འདིའི་སྟེང་ཡུལ་གྱར་བ་མི་ས་ཡ་60་ཙམ་ཡོད་པ་དེ་དག་གི་ཁོངས་ནས་གཅིག་ཆགས་ཀྱི་ཡོད། ཁོང་ནི་ཡུལ་གྱར་བ་གཞན་པ་ཚོ་ལ་དུས་ནས་དུས་སུ་བདེན་པའི་འཐབ་རྩོད་དེ་བཞིན་ནམ་ཞིག་སེལ་རྒྱུ་ཡིན་པའི་རེ་བ་སླར་གསོ་མཛད་མཁན་ཞིག་ཡིན་ཅེས་ཞུས་འདུག། He says, and I quote, "I am a simple human being. I am a citizen of Tibet, and I chose to be a Buddhist monk." I think in those three short phrases, there's a very profound lesson, a lesson in humility, a lesson in history, and a lesson for all humanity. But I completely believe in the Dalai Lama when he says, "One day justice will prevail." རྒྱ་གར་བློན་ཆེན་ཟུར་པ་དང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མའི་ཚོགས་མི་རིན་ཆེན་མཁའ་འགྲོ་ཁྲི་སྨན་ལགས་ཀྱིས། རྒྱ་གར་གཞུང་གིས་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཞབས་སོར་འཁོད་ཐུབ་པའི་རེ་སྨོན་ཡང་ཞུས་འདུག། As Tibetans are urging for a genuine autonomy, not independence, from the People's Republic of China, this is the time that India government and Indian people must support their demand with constructive approach so that His Holiness could able to return to his motherland during his lifetime. ཡང་ཕྱི་ལོ་2014་ལོའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་སྐུ་ཞབས་ཀེ་ལཱཤ་སི་ཐི་ཨར་ཐི་གིས། ༸གོང་ས་མཆོག་གི་བྱིས་པའི་ངང་ཚུལ་ལྟར་འཇིག་རྟེན་ཀུན་ལ་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཀྱི་གཟིགས་ཚུལ་ལ་ཡི་རང་བསྔགས་བརྗོད་ཞུས་འདུག། So when we celebrate childhood, when we celebrate him, we celebrate childhood. Advani ji was talking that why people love him. Why we love children, young children, even puppies of animals, we love them. Childhood is simplicity, pureness, purity that he has. And that is something which we should not ཡང་གང་ཉིད་ནས་དུས་རྒྱུན་ཨ་མ་ལགས་ཞེས་འབོད་པའི་ཡུན་རིང་གི་མཛའ་བཤེས་མཁས་དབང་ཀ་པི་ལ་ཝད་ས་ཡན་གྱིས་༸གོང་ས་མཆོག་ནི་བྱམས་བརྩེ་དང་གཞན་ཕན་གཉིས་ཀྱི་གཟུགས་ཀྱི་རྣམ་པར་རོལ་བའི་རླབས་ཆེན་གྱི་སྐྱེས་བུ་ཞིག་ཡིན་པ་དང་། ཁོང་གིས་རྒྱ་གར་ནས་བོད་ལ་དར་ཁྱབ་བྱུང་བའི་དཔལ་ནཱ་ལེནྡྲའི་སྲོལ་རྒྱུན་དེ་རྒྱ་གར་ལ་ཕྱིར་ལོག་གནང་ཡོད་པའི་ཆེ་བསྟོད་ཡང་ཞུས་འདུག། And you have spoken about Nagarjun. Nagarjun and his teachings at some time were also in exile in a different way. You brought them back to us. You have been the epitome of those teachings, the philosophic teachings of the great traditions of that stream of Buddhism. ལོ་རྒྱུས་སྨྲ་བ་སྐུ་ཞབས་རཱ་མ་ཅན་དྲ་གུ་ཧ་གིས་རྩ་བའི་ཁོང་རང་ཉིད་ནས་༸གོང་ས་མཆོག་མཇལ་རྒྱུའི་གོ་སྐབས་མ་བྱུང་། འོན་ཀྱང་བོད་པ་མང་པོ་ཡོད་ས་ལྡེ་ར་ལྡུན་ཁུལ་ལ་འཚར་ལོངས་བྱུང་ཙང་དོ་སྣང་སླེབས་བྱུང་། སྐབས་ཤིག་ལ་སྐུ་ཞབས་རཱ་མ་ཅན་དྲ་གྷན་དྷི་ཡིས་༸གོང་ས་མཆོག་གི་འཚེ་མེད་ཞི་བ་དང་ཆོས་ལུགས་མཐུན་སྒྲིལ། འགྲོ་བ་སེམས་ཅན་ཡོངས་ལ་བྱམས་བརྩེ་འཛིན་སྟངས་ཐོག་ནས་ད་ལྟའི་དུས་སྐབས་ཀྱི་མེས་པོ་དམ་པ་གྷན་དྷིའི་དཔེ་མཚོན་རན་ཤོས་ཤིག་ཡིན་པ་ངོ་སྤྲོད་གནང་བ་དེ་དྲན་གྱི་འདུག་ཅེས་ཀྱི་ཆེ་བསྟོད་ཡང་ཞུས་འདུག། And Ramu Gandhi said some things that day that I'd like to repeat for you in words scarcely as eloquent or brilliant as Ramu Gandhi's own. What he said was, he pointed to the perfect alignment of the Dalai Lama with Gandhi. And he said, among other things, "His Holiness is the truest and most complete contemporary embodiment of Mahatma Gandhi." ཡང་རྒྱ་གར་གྱི་ཆབ་སྲིད་མི་སྣ་རྒན་གྲས་དང་ཤེས་ཡོན་ཅན་ཀ་རན་སིང་གིས་༸གོང་ས་མཆོག་ནི་རླབས་ཆེན་གྱི་དབུ་ཁྲིད་ནུས་པའི་ཐོག་གནས་སྟངས་སྡུག་པོ་དེ་འདྲ་ཞིག་གི་འོག་ལ་བོད་པའི་སྤྱི་ཚོགས་འདི་ཁ་འཐོར་མ་སོང་བར་གནས་ཐུབ་པ་བཟོས་གནང་ཡོད། Secondly, his extraordinary and charismatic leadership, the way he has kept the Tibetan diaspora together, which would have scattered and really disappeared by now. But this one man, through his inspiration, has been able not only to retain the Tibetan culture in many parts of the world, but to spread Tibetan Buddhism around the world. ཡང་ཁོང་གིས་༸གོང་ས་མཆོག་ལ་ཆེ་བསྟོད་ཀྱི་ཚིག་བརྗོད་ཅིག་སྙན་འབུལ་ཡང་ཞུས་འདུག། लक्ष्मीस्ते पङ्कजाक्षी निवसतु भवने शारदा कण्ठदेशे। वरद त्वं विश्ववन्द्यां सकलरिपुगणा यान्ति पातालमूले। देशे देशे च कीर्तिः। प्रभवतु भवतां पूर्णकुन्देन्दुशुभ्रः। जीव त्वं पुत्रपौत्रैः परिजनसहितैः पूर्णमायुः शताब्दम्। ཁྲིམས་ལུགས་མཁས་པ་ཧྥ་ལི་ན་རི་མན་གྱིས་གོང་ས་མཆོག་ནི་ཐུགས་གཤིས་བཟང་ཞིང་སུ་ལ་ཡང་དགྲ་སེམས་མི་འཛིན་མཁན་ཞིག་རེད་ཅེས་ཡི་རང་བསྔགས་བརྗོད་ཞུས་འདུག། The Dalai Lama, His Holiness, is simple, wise, compassionate, but beyond all else, he takes himself lightly. He exhibits an almost puckish sense of fun and humor, which it is always a treat for everyone who meets him to enjoy. ཡང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་ལྕམ་ཤར་མི་ལ་ཊེ་གོར་གྱིས་གོང་ས་མཆོག་གི་རླབས་ཆེན་མཛད་འཕྲིན་ལ་ཡི་རང་བསྔགས་བརྗོད་ཡང་ཞུས་ཡོད་པ་རེད། His compassion, his wisdom, his energy, his deep insights, and above all, the humility and humor he has, has been inspiring for many of us. ཡང་སྤྱི་ཚོགས་ཞབས་ཞུ་བ་ལྕམ་ཨ་རུ་ན་རོའི་གིས་རེ་བ་ཞེས་པ་ནི་མིའི་མི་ཚེའི་ནང་འཚོ་ཞིང་གནས་བྱེད་ཀྱི་ཟས་ལྟ་བུ་གལ་ཆེན་པོ་ཞིག་ཡིན་དུས། གོང་ས་མཆོག་ནས་མུ་མཐུད་ང་ཚོ་ཚང་མར་རེ་བའི་མེ་ལྕེ་གནང་རོགས་ཅེས་ཞུས་འདུག། You know, it's very important for people to hope. We have beautiful folk stories where I come from that hope is what carries life, that once you cease to hope, you die. And that hope and the nurturing of the hope is as important to life as food. And Your Holiness, you've given India and you've given us all that wonderful hope. May you live long and keep giving us that hope for as long as you live, and for all the times that we come to you, we go back energized to struggle more. དེ་ནས་གཅེར་བུ་བ་ཆོས་དཔོན་གྱིས་གོང་ས་མཆོག་ལ་ཆེ་བསྟོད་ཡང་ཞུས་ཡོད་པ་རེད། དེ་བཞིན་དབྱིན་ཇི་གཞུང་ཚབ་མི་སྣ་ཟུར་པ་སར་རི་ཆར་སི་ཊེག་གིས་གོང་ས་མཆོག་གི་ཐུགས་གཤིས་འཇམ་པོ་དང་། འགྲོ་བ་སྤྱིའི་བདེ་དོན་ཐོག་ཐུགས་ཁུར་བཞེས་མཁན། དུས་བཟང་གི་རེ་བའི་མིག་ལྟོས་སྦྱིན་མཁན་བཅས་ཡིན་པས་ཆེ་བསྟོད་ཡང་ཞུས་ཡོད་པ་རེད། Humility, humor, and hope. And in different ways, others have touched, I think, on all of these. But they are themes which I think are desperately important in the world at a time when we are facing mass movements of people, as Mr. Chidambaram mentioned, when we are facing conflicts in the Middle East in particular, to which no one can see an easy end, and when religion is being distorted, particularly by some groups, into a weapon of hate and a reason for war. རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཤམ་སེ་རན་གྱིས་བོད་ནང་གི་བོད་མི་ཚོ་གོང་ས་མཆོག་ལ་དད་གུས་ཧ་ཅང་ཆེན་པོ་ཡོད་པ་དང་། གོང་ས་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་ནི་རྒྱ་གར་བའི་བསོད་ནམས་ཡིན་པ་གསུངས་འདུག། I would say that, you know, he frequently says, "I am very fortunate. I am someone who should be thankful that this country has received me in its arms." I would say that, you know, it is we who should feel very blessed that he chose India to come to from his ancient land of Tibet. It is we who have gained in this bargain. མཛད་སྒོའི་ཐོག་ལ་རོལ་མོའི་སྒྱུ་རྩལ་བ་གྲགས་ཅན་ཨམ་ཇད་ཨ་ལི་ཁཱན་ཕ་བུ་གསུམ་གྱིས་དམིགས་བསལ་གྱི་རོལ་མོའི་སྒྱུ་རྩལ་སྤྱན་འབུལ་ཞུས་ཡོད་པ་རེད། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་སྤྱིར་བློའི་ངོ་བོ་དང་དབྱེ་བ་རྒྱས་པར་གསུངས་པའི་རྒྱུ་མཚན་དང་དེ་ཤེས་ན་ཕན་ཐོགས་གང་ཡོད་སྐོར་ལ་ངོ་སྤྲོད་ཀྱི་ལས་རིམ་ཞིག་གཟིགས་འབུལ་ཞུ་བ་ཡིན། ད་ང་རང་ཚོ་དྲི་བ་འདི་ཨ་ནི་ད་ཕལ་ཆེར་སྡེ་ཚན་གཉིས་པ་ཆགས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་ཁ་སང་ང་ཚོ་འགོ་བཙུགས་ཡོང་དུས་ཨ་ནི་ནང་པ་སངས་རྒྱས་པའི་ཚན་རིག་དེ་ལ་ཨ་ནི་ཅིག་གིས་ད་ཚན་རིག་དེ་ཤེས་པར་བྱེད་པའི་ཐབས་ཨ་ནི་ཡག་ཤོས་འདྲ་པོ་དེ་ག་རེ་རེད་ཟེར་དུས་ཨ་ནི་ཤེས་པར་བྱ་བ་ཡུལ་གྱི་རྣམ་གཞག་རེད་བ། ཨ་ནི་ད་ག་ད་ཤེས་བྱ་ཡུལ་གྱི་རྣམ་གཞག་དེ་ནས་སྡེ་ཚན་གཉིས་པ་དེ་ལ་ཤེས་བྱའི་བློ་ཡི་རྣམ་གཞག་སྡེ་ཚན་གསུམ་པ་དེ་ལ་བློ་དེ་ཡུལ་ལ་ཇི་ལྟར་འཇུག་པའི་ཚུལ། སྡེ་ཚན་བཞི་པ་དེ་ལ་བློ་དེ་ཡིས་ཡུལ་རྟོགས་ཡོང་དུས་ཤེས་ཡོང་དུས་ཤེས་པར་བྱེད་པའི་ཐབས། ལྔ་པ་དེ་ལ་དེ་འདྲའི་ཡུལ་ཤེས་པར་བྱེད་པའི་ཤེས་པ་པོ་གང་ཟག་ཟེར་ཡ་དེ་ག་འདྲ་ཡིན་མིན་གྱི་གང་ཟག་གི་རྣམ་གཞག་བྱས་ནས་ང་ཚོ་ཁ་སང་ལྔ་རེ་ཅིག་ཡོད་བ། རེད་བ། ད་དེ་ལྔ་ཡི་ནང་ནས་དོན་ཚན་དང་པོ་ཤེས་པར་བྱ་བ་ཨ་ནི་ཡུལ་གྱི་རྣམ་གཞག་ཟེར་ཡ་དེ་ད་རོབ་ཙམ་ཅིག་ང་ཚོ་ གྲུབ་པ་བྱས་རེད་བ། ད་དེ་ནས་རིམ་པ་གཉིས་པ་ཤེས་པར་བྱ་བ་བློ་ཡི་རྣམ་གཞག་དེ་རྒྱས་པ་བྱས་ནས་ད་ང་ཚོ་འགྲོ་གི་ཡོད་རེད་བ། ད་དེ་འདྲས་ཡིན་དུས་ཤེས་པར་བྱ་བ་བློ་ཡི་རྣམ་གཞག་གི་ནང་ནས་ཁྱེད་རང་གིས་དྲི་བ་དང་པོ་དེ་ག་རེ་གནང་སོང་ཞེ་ན། ཨ་ནི། ནང་པ་སངས་རྒྱས་པའི་གཞུང་གི་ནང་ལ་ཨ་ནི་བློ་ཡི་རྣམ་གཞག་རྒྱས་པོ་གསུང་དགོས་ཡ་དེ་ག་རེ་རེད། དེ་ལ་ཕན་ཐོགས་ག་རེ་ཡོད་རེད། རེད་བ། འོ་ད་དེ་རེད། ད་འདི་དྲི་བ་དེ་དངོས་གནས་དྲང་གནས་ཧ་ཅང་གནད་འགག་ཆེན་པོ་རེད། ད་དང་པོ་ཉིད་ལ་ངས་ཅིག་ཞུ་སྙིང་འདོད་ཟེར་བ། ད་ངས་ག་རེ་ཞུ་སྙིང་འདོད་ཀྱི་འདུག་ལབ་པ་ཡིན་ན། མཚམས་མཚམས་ངས་འདི་འདྲའི་བསམ་བློ་བཏང་རོགས། ད་སྤྱིར་བཏང་ནས་ཡོད་བསྡད་མཁན་རིགས་འདི་མང་པོ་ཞེ་པོ་ཅིག་འདུག་བ། ཡོད་སྐྱོ་རིགས། ཨ་ལས་དང་པོ། ཡོད་པའི་ཤེས་བྱ་ཡིན་མཁན་ཡོད་མཁན་གྱི་རིགས་དཔེ་མང་པོ་འདུག་བ། ད་ཡོད་མཁན་གྱི་རིགས་འདི་སྡོམ་རྒྱག་ཡོང་དུས་སྡེ་ཚན་གཉིས་རེད་འདུག་བ། སེམས་མེད་པའི་སེམས་དང་མི་ལྡན་པའི་ཤེས་བྱ་རིགས་གཅིག་དང་། སེམས་དང་ལྡན་པའི་ཤེས་བྱ་རིགས་གཅིག་རེད་འདུག་བ། བྱས་ཙང་ཀ་སེམས་དང་མི་ལྡན་པའི་ཤེས་བྱ་ལབ་ཡས་དེ་ལ་བཟང་དང་ངན་དང་། ཅིག་གི་ཡིད་དུ་འོང་བ་དང་མི་འོང་བ་དང་དེ་འདྲ་འདྲ་མི་འདྲ་སྣ་ཚོགས་དང་འདུག་སྟེ། ཁོ་ཚོ་ལ་ཡང་བདེ་བ་སྡུག་བསྔལ་འདྲ་ཅིག་ག་ཡི་མེད་ཡ་ཡིན་ཙང་ཨོ་ཙི་རེད་ཤག་བསམ་གྱི་འདུག་ད་སེམས་དང་ལྡན་པའི་ཤེས་བྱ་དེ། ཨ་ནི། སེམས་དང་ལྡན་པའི་ཤེས་བྱ། དེའི་ནང་ལོགས་ལ་ཡང་ནང་པའི་གཞུང་ནས་བཤད་ན་ཨ་ནི་འགྲོ་བ་རིགས་དྲུག་གི་གང་ཟག་དེ་གི་དེ་རེད་བ། དེ་ཟེར་དུས་ད་དཔེར་ན་ང་རང་དཔེར་ན་དྲི་བ་གནང་མཁན་ཁྱེད་རང་ཡིན་པ་ཡིན་ནའི་སེམས་ལྡན་གྱི་ཤེས་བྱ་རེད་བ། སྐུ་པར་སྐྱོན་མཁན་ཡིན་པ་ཡིན་ནའི་སེམས་ལྡན་ཤེས་བྱ་རེད་བ། ཨ་ནི་ང་ཅིག་མ་ཅིག་ནང་ཆོས་ངོ་སྤྲོད་བྱེད་མཁན་ང་ཡིན་ནའི་སེམས་ལྡན་གྱི་ཤེས་བྱ་རེད་བ། བྱས་ཙང་སེམས་ལྡན་གྱི་ཤེས་བྱ་དེ་ལ་སེམས་ཅིག་ཡོད་རེད་བ། བསམ་བློ་གཏོང་ཡ་ཅིག་ཡོད་རེད་བ། ཤེས་པ་ཅིག་ཡོད་རེད་བ། བྱས་ཙང་འདི་མཚམས་མཚམས་བློ་གྲོས་དང་མཚམས་མཚམས་དཔེ་ཅིག་ག་ཚོད་རེད། སེམས་ཀྱི་ཐོག་ནས་ཕ་གི་ཅིག་ཡག་ས་ནས་བསམ་བཏང་ན་ཡང་ང་རང་ཚོ་ཅིག་གི་སེམས་ལྡན་གྱི་ཤེས་བྱ་དེ་འདྲ་ཅིག་ཡོད་ན་ཡག་པོ་འདུག་བསམ་པ་འདུག་བ། ད་ཡིན་ནའི་ཉོན་མོངས་ཀྱི་གཞན་དབང་ལ་འགྲོ་སྟངས་དང་བསམ་བློ་འཁྲུག་སྟངས་དང་མ་སྐྱིད་པ་ཡོང་སྟངས་དང་སྡུག་བསྔལ་མྱོང་སྟངས་དེ་བལྟས་ན་ད་འདི་འདྲའི་སེམས་ལྡན་གྱི་ཤེས་བྱ་དེ་དག་མེད་ན་ཏག་ཏག་རེད་བསམ་པའི་དེ་འདྲ་ཞིག་ང་མཚམས་མཚམས་ང་རང་བསམ་བཏང་ར་ཁྱད་མཚར་སེམས་ཟེར་མཁན་གྱི་སེམས་ལྡན་གྱི་ཤེས་བྱ་ཟེར་མཁན་དེ་ཡ་མཚན་པོ་ཞེ་པོ་རེད་ཤག་སེམས་ལྡན་གྱི་ཤེས་བྱ་ལ་དབང་བསྒྱུར་བྱེད་མཁན་སེམས་རེད་དོ། སེམས་ལྡན་གྱི་ཤེས་བྱ་དེ། དཔེར་ན་ང་རང་ཚོ་ལ་ཡ་དབང་བསྒྱུར་བྱེད་མཁན་དེ་ང་རང་ཚོ་སོ་སོའི་དེ་ནང་ལ་ཡོད་བསྡད་པའི་སེམས་དེ་རེད་དོ། བྱས་ཙང་སེམས་ཟེར་མཁན་དེ་མཐོང་ཡ་མེད་བསྡད་མཁན་གཅིག་ལ། མིག་གིས་མཐོང་ཡ་མེད་བསྡད་མཁན། རྣ་བས་ཐོས་ཡ་མེད་བསྡད་མཁན་དེ་འདྲ་གཅིག་ལ། དེ་འདྲའི་དབང་ཡོད་མཁན། ནུས་པ་ཡོད་མཁན་དེ་འདྲ་གཅིག་ད་དེ་གི་སྡུག་པོ་བཏང་སྟངས་ལ་ཅིག་བསམ་བཏང་དུས་ཙམ་པ་ཧར་ཅིག་ལས་དེ་འདྲ། བྱས་ཙང་དེ་ཡིན་དུས་ང་སེམས་ཟེར་དེ་ལ་དཔེ་ཡ་མཚན་གྱི་འདུག་སེམས་ཟེར་གྱི་ཤེས་བྱ་ཅིག་མི་འདུག་བསམ་བློ་ཟེར་གྱི་ཤེས་བྱ་ཅིག་ཡོད་རེད་བ། ཅིག་མའིན་ཌི་ཨིན་ཇི་སྐད་ལ་མའིན་ཌི་ཟེར་གྱི་ཡིན་ནའི་འདྲ། ཀོན་ཤེས་ནེ་སི་ཟེར་གྱི་ཡིན་ནའི་འདྲ། དེ་དཔེ་ཡ་མཚན་པོ་ཞེ་པོ་ཚོར་གྱི་འདུག་ཁྱད་མཚར་ཞེ་པོ་ཅིག་རེད་ཤག་བྱས་ཙང་ད་འདི་ཟེར་ཡོང་དུས། ད་ལྟ་ཁྱེད་རང་གི་དྲི་བ་འདི། སེམས་ཟེར་མཁན་འདི་ག་ཚ་བློ་ནང་པའི་གཞུང་ནས་བློ་རིག་གི་རྣམ་གཞག་རྒྱས་པོ་ཡོང་དགོས་ཡ་གི་ཅིག་གི་གནད་འགག་དང་ཕན་ཡོན་ག་རེ་རེད། ཕན་ཐོགས་ག་རེ་ཡོད་ད་དེ་གསུང་ཡ་དེ་ལ། ད་ངས་འདི་དྲན་གྱི་འདུག་ད་གིན་ཞུས་པ་ནང་བཞིན། ཤེས་བྱ་གི་ནང་ལ་ཡོད་པའི་རིགས་ཀྱི་ནང་ལ། སེམས་ལྡན་གྱི་ཤེས་བྱ་གཅིག་དང་སེམས་མེད་ཀྱི་ཤེས་བྱ་གཅིག་གཉིས་མེད་ལབ་ན་ནི་འགྲིག་གི་མི་འདུག་ཡོད་ནི་ཡོད་རེད་བ། ད་སེམས་ལྡན་གྱི་ཤེས་བྱ་ཅིག་ཡོད་པ་ཡིན་དུས་སེམས་དང་ལྡན་པའི་ཤེས་བྱ་དེ་གིས་གང་ཟག་དཔེར་ན་ང་རང་ཚོ་འདྲ་བོ་འགྲོ་བ་མི་ཡིས་མཚོན་པའི་སེམས་ཡོད་མཁན་ཅིག་གིས་ད་བསམ་བློ་ཅིག་བཏང་ནས་དུས་ཚོད་སྐྱེལ་དགོས་ཀྱི་འདུག་བསམ་བློ་མ་བཏང་ནས་དུས་ཚོད་སྐྱེལ་དཔེ་ཁག་པོ་འདུག་དགོང་དག་གཉིད་ཉལ་དུས་ཏོག་ཙམ་ཡོད་རེད་མ་གཏོགས་རེད་བ། ད་དེ་དུས་གཉིད་ལ་ཡང་རྨི་ལམ་བཏང་ཡ་དེ་འདྲ་ཡོད་རེད་བ། ད་གང་ལྟར་བསམ་བློ་ཅིག་བཏང་ནས་མི་ཚེ་ཅིག་སྤེལ་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་བསམ་བློ་བཏང་ནས་མི་ཚེ་སྤེལ་ཡོང་དུས་ཙམ་པ། ད་ལྟ་བར་དུ་ནང་པ་ག་རེ་ཟ་ཅིག་གི་དངོས་གཙོ་སྨྲ་བའི་རིང་ལུགས་ཀྱིས་མཚོན་པའི་ད་ནི་དེང་རབས་ཀྱི་ཚན་རིག་གིས་མཚོན་པའི་ཅིག་ད་ལྟ་བར་དུ་ཁོ་ཚོའི་གི་ཞིབ་འཇུག་དང་འགྲེལ་བཤད་ག་བ་མང་ང་རྒྱབ་འདུག་ལབ་ན། སེམས་ལྡན་གྱི་གང་ཟག་གིས་སེམས་དེ་བེད་སྤྱོད་བྱས་པའི་ཐོག་ནས་ཨ་ནི་ཡུལ་ལ་ཕར་འཇུག་ཡོང་ཡ་གི་ཕྱི་དངོས་པོ་གི་རྣམ་གཞག་ཅིག་ཡོད་རེད་བ། དེའི་ཐོག་ལ་ད་ཞིབ་འཇུག་བྱེད་ཡ་དང་འགྲེལ་བཤད་རྒྱག་ཡ་དེ་ཧ་ལས་པ་ཅིག་ཕར་རྒྱབ་བཞག་འདུག་བ། རེད་བ། ད་100%ཏག་ཏག་བསྡད་ཀྱི་རེད་མ་རེད་ཟེར་ཡ་དེ་རིགས་པས་དཔྱད་པ་བྱེད་ཀྱི་རེད་བ། བྱེད་དགོས་རེད་བ། ད་ཡིན་ན་ཡང་། ཕྱི་ལོགས་ཀྱི་ཤེས་བྱ་དངོས་པོ་མཐའ་ཡས་མུ་མེད་པ་གྲངས་མཐའ་ཡས་པ་རྣམ་པ་འདྲ་མི་འདྲ་བ་མུ་མཐའ་མེད་པ་དེ་ལ་ལྟ་མཁན་སུ་རེད། དེ་འདྲས་ཀྱི་ཤེས་བྱ་དེ་ཨ་ནི་ག་སུ་རེད། ཤེས་བྱ་དེ་ལ་འཇུག་མཁན་དེ་ག་འདྲ་ཅིག་ཡོད་རེད། འཇུག་པ་པོ་གང་ཟག་ག་འདྲ་ཅིག་རེད། གང་ཟག་དེ་དེ་ལ་འཇུག་ཡོང་དུས་ག་རེའི་ཐོག་ནས་འཇུག་གི་ཡོད་རེད། ཤེས་པའི་ཐོག་ནས་འཇུག་གི་ཡོད་རེད་བ། ཤེས་པའི་ཐོག་ནས་འཇུག་གི་ཡོད་ཙང་ཤེས་པ་ཟེར་ན་ག་རེ་རེད། དེ་འདྲའི་གི་སྐོར་ལ་འགྲེལ་བཤད་ཁྱོན་ནས་རྒྱ་ཆེན་པོ་ཅིག་བྱས་མི་འདུག་བ། ད་ལྟ་གཞི་ནས་སའི་ཀོ་ལོ་ཇི། མོ་ཌརན་སའི་ཀོ་ལོ་ཇི་གཞི་ནས་ཡ་སྤུ་གུ་འཚར་ལོངས་བྱས་པ་ནང་བཞིན་དར་བསྡད་ཡོད་རེད་མ་གཏོགས་རྒྱས་པ་མི་འདུག་བ། བྱས་ཙང་འདི་འདྲ་ཡིན་ཙང་ཨ་ལེ་སྔོན་ལ་ཆོས་དད་ཀྱི་སྐད་ཆ་འདི་མ་བཤད་པ་བྱས་རེད་བ། བྱས་ཙང་འཛམ་གླིང་འདི་ནང་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། Great ད educated person ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། Great ཨ་ནི་ཅིག་གི་ག་རེ་ཟེར། Philosopher དེ་ནང་བཞིན་great practitioner རེད་བ། དངོས་གནས་དྲང་གནས་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་དེ་ཕེབས། སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་དེ་གིས་ཨ་ནི་ག་རེ་གསུངས་རེད་ལབ་པ་ཡིན་ན། འོ་ད་ཕྱི་དངོས་པོ་གི་རྣམ་གཞག་མང་པོ་ཡོད་རེད། ད་གིན་སྒང་ལ་ནང་པའི་ཚན་རིག་སྐབས་ལ་བཤད་རེད་བ། ཡིན་ནའི་འདི་ཚོ་གྲས་དེ་ཧ་ཅང་གལ་ཆེན་པོ་མ་རེད། གལ་ཆེ་བ་དེ་ཕྱི་དངོས་པོ་དེ་ལ་ལྟ་མཁན་དེ། ཕྱི་དངོས་པོ་དེ་ལོངས་སུ་སྤྱོད་མཁན་གང་ཟག་ཟེར་མཁན། ང་ཟེར་མཁན་བདག་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད། བདག་དེ་འདྲས་ང་གང་ཟག་ཟེར་དེ་གིས་ཕྱི་དངོས་པོ་ལ་ལོངས་སུ་སྤྱོད་ཡོང་དུས་ཡང་ན་ཕྱི་དངོས་པོ་ལ་ལྟ་ཡོང་དུས་ཨ་ནི་རྒྱུན་དུ་བེད་སྤྱོད་བཏང་ཡས་ཀྱི་སེམས་ཟེར་དེ་ག་འདྲ་ཅིག་ཡོད་རེད། དེ་འདྲས་ཀྱི་པའི་སེམས་ཀྱི་ངོ་བོའི་གནས་སྟངས། སེམས་ཀྱི་རྣམ་པའི་གནས་སྟངས། སེམས་ཀྱི་དབྱེ་བའི་གནས་སྟངས། གང་ལྟར་བློ་ཡི་ངོ་བོ་དབྱེ་བ་དེ་འདྲའི་གནས་སྟངས་དེ་ཞིབ་ཅིང་ཕྲ་བ་ཨ་ནི་ཤེས་ཡག་གི་དོན་དག་ལ་དེ་འདྲའི་ཤེས་བྱ་ཡི་ཡོན་ཏན་དམིགས་བསལ་བ་གཅིག་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ཙང་། འཛམ་གླིང་འདི་ནང་ལ་ཡོད་པའི་ཤེས་ཡོན་ཐོག་ལ་དོ་སྣང་ཡོད་མཁན་གཅིག་ལ་ད་རྦད་སེམས་དང་འབྲེལ་བའི་བློ་དང་འབྲེལ་བའི་ཤེས་ཡོན་གྱི་ཐོག་ལ་རྒྱ་ཆེ་མུ་མེད་པའི་ཨ་ནི་ཡོན་ཏན་རག་ཡག་གི་ཐོག་ལ་ཧ་ཅང་གི་ཕན་ཐོགས་དང་བཀའ་དྲིན་ཆེན་པོ་རེད་ཤག་བསམ་གི། འདིའི་སྒང་ལ་ད་ལྟ་འོ་ན་དེ་འདྲ་མང་པོ་ཅིག་སེམས་ཀྱིས་ཤེས་དགོས་རེད་ཟེར་ནས་ལབ་ཡོང་དུས། དེ་འདྲས་ཀྱི་སེམས་དེ་དང་མཉམ་དུ་ཨ་ནི་བསམ་བློ་གཏོང་སྟངས་ཅིག་འདུག་བ། སློབ་སྦྱོང་ཤེས་པ་ཙམ་མ་ཡིན་པ་ཅིག་བསམ་བློ་གཏོང་སྟངས་ལབ་ཡ་ཅིག་ང་རང་ཚོ་མ་སོང་ན་ཅིག་ག་སུ་རེད། ཐིང་ཀིང་དེ་རེད་བ། བྱས་ཙང་བསམ་བློ་གཏོང་སྟངས་ཀྱི་ཐོག་ལ་ཡིན་ན་ཡང་ཡང་བཅོམ་ལྡན་འདས་ཁོང་གིས་སེམས་ཀྱི་ངོ་བོ་དང་དབྱེ་བ་དང་བྱེད་ལས་དེ་གསུངས་ཚར་བའི་གཞུག་གུ་ལ་སེམས་དེ་བེད་སྤྱོད་བྱེད་སྟངས་དེ་བསླབ་ཀྱི་འདུག་བསམ་བློ་འདི་འདྲས་བཏང་དགོས་རེད། བསམ་བློ་གཏོང་སྟངས་ལ་རིམ་པ་དམའ་བ་ནས་རིམ་པ་མཐོ་བ་བར་གྱི་བསམ་བློ་གཏོང་སྟངས་དཔེ་ཞིབ་པོ་ཅིག་གང་ལྟར་ཅིག་གི་དམའ་རིམ་ནས་འབྲིང་རིམ་ནས་མཐོ་རིམ་ནས་གང་ལྟར་བསམ་བློའི་གནས་ཚད་དེ་ལ་ཆུ་ཚད་དེ་ཡར་རྒྱས་གཏོང་བའི་རིམ་པ་མང་པོ་ཞིག་འདུག་བ། འདི་ཚོ་གྲས་དེ་བཅོམ་ལྡན་འདས་ཀྱིས་ད་རྦད་དེ་ཁོ་རང་བསམ་བློ་གཏོང་སྟངས་འདི་གི་དེ་ཡང་སློབ་སྦྱོང་གི་བསམ་བློ་གཏོང་སྟངས་ཀྱི་སློབ་སྦྱོང་དེ་ཡང་ད་བསླབ་གནང་གི་ཡོད་རེད། བྱས་ཙང་འདི་ཤེས་ཡོང་དུས་ང་ཚོ་མི་བསམ་བློ་བཏང་མི་ཡིན་ན་འདྲ་འགྲོ་བ་རྣམས་བསམ་བློ་བཏང་ནས་དུས་ཚོད་སྐྱེལ་དགོས་རེད་བ། མི་ཚེ་སྐྱེལ་དགོས་རེད་བ། དེ་ཡིན་དུས་བསམ་བློ་གཏོང་སྟངས་ཀྱི་གནས་རིམ་དེ་ཆུང་ཆུང་གནས་ཚད་ཆུང་ཆུང་ཅིག་ལ་བསྡད་ན་ཁོའི་མི་ཚེ་དེ་ཡང་ཅིག་བྱབ་ཆུང་ཅིག་དང་ཆུང་ཆུང་སྒང་ནས་འགྲོ་གི་རེད། བསམ་བློ་གཏོང་སྟངས་ཀྱི་གནས་རིམ་དེ་གང་འཚམ་ཡར་རྒྱས་ཕྱིན་ནས་ཚད་མཐོ་བོ་སྒང་ནས་མི་ཚེ་སྤེལ་བ་ཡིན་ན་ཁོ་རང་མི་དེ་ཡིན་ན་ཡང་གནས་ཚད་མཐོ་པོ་ཅིག་སྒང་ནས་ཁོ་རང་མི་ཚེ་སྤེལ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་དེའི་ཆ་ནས་སྐད་ཆ་བཤད་པ་ཡིན་ན་ཡང་བློ་ཡི་རྣམ་གཞག་རྒྱས་པོ་གསུང་བ་འདི་ཕན་ཐོགས་ཆེ། རིམ་པ་གསུམ་པ་དེ་ལ་ཡང་ངས་འདི་མཐོང་གི་འདུག་ད། བཅོམ་ལྡན་འདས་ཀྱིས་ང་རང་ཚོ་འགྲོ་བ་རྣམས་ལ་བློ་ཡོད་རེད་ཟེར་བ། འགྲོ་བ་རྣམས་ལ་བསམ་བློ་ཡོད་རེད། སེམས་ཡོད་རེད། ཡིན་ནའི་འགྲོ་བ་རྣམས་ཀྱིས་རང་གི་སེམས་དེ་རང་གིས་ངོས་འཛིན་ཐུབ་ཀྱི་ཡོད་མ་རེད། གཉིས་པ་དེ་སེམས་ཀྱི་ནང་ལ་བཟང་པོའི་སེམས། ངན་པའི་སེམས། བཏང་སྙོམས་ལུང་མ་བསྟན་གྱི་སེམས་གསུམ་ཡོད་རེད། དེའི་དབྱེ་འབྱེད་དེ་བྱེད་ཤེས་ཀྱི་ཡོད་མ་རེད། བཟང་པོའི་སེམས་དང་ངན་པའི་སེམས། ལུང་མ་བསྟན་གྱི་སེམས་དེ་འདྲའི་སྐད་ཆ་དེའི་སྒང་ནས་ཁྱེད་རང་གིས་བཟང་པོའི་སེམས་ཟེར་ན་འདྲ་སེམས་པ་བཟང་པོའི་སྒང་ལ་ཁྱེད་རང་གིས་མི་ཚེ་སྤེལ་དགོས་རེད་ད། སེམས་པ་ངན་པ་ཟེར་ཡ་དེ་བཀག་གང་ཐུབ་འབད་བརྩོན་བྱེད་དགོས་རེད། དེ་ཡིས་ང་རང་ཚོ་དཀའ་ངལ་འཕྲད་ཀྱི་རེད། གནས་སྐབས་དཀའ་ངལ་འཕྲད་ཀྱི་རེད། ཕུགས་ལ་དཀའ་ངལ་འཕྲད་ཀྱི་རེད། དེའི་སྒང་ལ་རིམ་པ་གསུམ་པ་དེ་ལ་ལུང་མ་བསྟན་གྱི་སེམས་དེ་ལ་དེ་ཙམ་གལ་ཆེན་པོ་གང་ཡང་ཡོད་མ་རེད། བྱས་ནས་སེམས་ཀྱི་ནང་ལ་ཨ་ནི་བཟང་ངན་བར་མ་གསུམ་གྱི་ཨ་ནི་སེམས་ཅིག་གསུངས་ནས། དེ་དང་འབྲེལ་ནས་ཨ་ནི་གཞི་ནས་བླང་དོར་གྱི་རྣམ་གཞག་བླང་བྱ་ག་རེ་ཡིན་མེད། དོར་བྱ་ག་རེ་ཡིན་མེད། བླང་བྱ་དོར་བྱ་ངོ་ཤེས་པའི་ཐོག་ནས་བླངས་ན་ག་འདྲས་བླང་དགོས་ཡོད་མེད། དོར་ན་ག་འདྲས་དོར། དཔེར་ན་སེམས་ངན་པ་ཟེར་མཁན་དེ་ག་རེ་རེད། དེ་ངོ་བོ་ག་རེ། རྣམ་པ་ག་རེ། བྱེད་ལས་ག་རེ། དེ་ག་འདྲས་སེ་ཡར་རྒྱས་གཏང་དགོས་རེད། སེམས་སྡུག་ཅག་ཟེར་ན་ངོ་བོ་རྣམ་པ་ག་རེ། དེ་ག་འདྲས་སེ་མེད་པ་བཟོ་དགོས་རེད། དེ་འདྲས་ཀྱི་ཐབས་ལམ་ཡོངས་སུ་རྫོགས་པ་དེ་བསམ་བློ་དང་ག་ས་བློ་དང་འབྲེལ་ནས་གསུངས་ཡོང་རེད་བ། དེ་འདྲ་ཡིན་པ་ཡིན་དུས་དེ་འདྲས་ཀྱི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་གིས་Great Thinker ཁོང་གིས་དེ་འདྲས་ཀྱི་ཨ་ནི་ཤེས་ཡོན་དེ་སྤྲད་ནས་མི་ཚོ་གིས་གལ་ཏེ་འདི་ཤེས་བྱས་དངོས་གནས་བླང་དོར་ཉམས་ལེན་བྱས་པ་ཡིན་ན། ཨ་ནི་རང་གི་སེམས་ཆགས་སྡང་ཉོན་མོངས་རགས་པའི་དབང་དུ་སོང་ནས་སེམས་མ་སྐྱིད་པ་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཞི་ཞིང་དུལ་བ། Peaceful mind། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད་དེ། Warm heart། ཨ་ནི་དེ་ནང་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། ཅིག་གི་ད་patient mind ཟེར་ཡ་འདྲ་བོ། ད་དེ་ནང་བཞིན་གྱི་དེ་ནི་ཅིག་གི་mindfulness ཟེར་ཡ་འདྲ་བོ། དེ་འདྲའི་གི་ད་དྲན་པའི་ཡོན་ཏན་ལ་སོགས་པ་བཟང་པོའི་ག་ད་སེམས་ཀྱི་བཟང་པོའི་ཡོན་ཏན་ཡར་སྐྱེས་ཡོང་དུས། ཨ་ལས་ཞེ་དྲག་ག་ཡང་མེད་ན་ཡང་མི་ཚེ་གཅིག་ཁོ་རང་ལ་མི་འདི་པའི་སེམས་པ་བཟང་པོའི་ཐོག་ནས་སྐྱེ་ཐུབ་ཡ་གཅིག་གི་སྒང་ནས་མི་ཚེ་དོན་ལྡན། ད་དུང་འདི་སྒང་ལ་ཡ་གཏིང་ཟབ་ཏུ་ཕྱིན་འོང་དུས་ཉོན་མོངས་སྤང་ཡ་དང་དེ་འདྲས་ཅིག་གི་གནས་ཚུལ་སྒང་སླེབས་ཡོང་དུས་འཁོར་བའི་སྡུག་བསྔལ་མྱོང་མི་དགོས་པ་ཅིག་ཆགས་ཡ། དེ་འདྲས་ཐོག་ནས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། དེ་འདྲས་ཅིག་གི་བློ་ཡི་རྣམ་གཞག་སྒང་ནས་གསུངས་རེད་བ། རེད་བ། སྡིག་པ་ཅི་ཡང་མེད་ཅིང་དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་འདྲ་ཡིན་པ་ཡིན་དུས། བཅོམ་ལྡན་འདས་ཀྱི་བློ་ཡི་རྣམ་གཞག་གསུང་ཡ་དེ་གིས་ང་ཚོ་འགྲོ་བ་མི་རྣམས་ལ་ཤེས་ཡོན་ཞེ་པོ་ཅིག་གནང་བཞག་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ད་འགྲོ་བ་མི་རྣམས་ཀྱིས་སློབ་སྦྱོང་མ་བྱས་པ་བྱས། ཉམས་ལེན་བླང་དོར་གྱི་ཉམས་ལེན་མ་བྱས་ན་ད་ལྷག་བསྡད་རེད། མུ་མཐུད་ནས་བྱེད་རོགས་བྱས་ན་དངོས་གནས་ཕན་ཐོགས་ངེས་ཅན་ཡོད་པ་ཞིག་རེད་བསམ་གྱི་ཡོད། དེའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཞུས་ཚར། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཏྲེ་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་28་དང་སྤྱི་ཟླ་དང་པོའི་ཚེས་7་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ལྷ་འཛོམས་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་བག་མ་གཏོང་བ་དང་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ་ལས་དོན་གལ་ཆེའི་རིགས་འགོ་རྩོམ་པར་ཞན་པ་ཡོད། ཁྱད་པར་དུ་འདིའི་ཉིན་དུར་གྱི་གནམ་སྒོས་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།